བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་སུ་རི་གཏན་སློབ་དང་བོད་ཁྱིམ་དགེ་ལས་སློབ་ཕྲུག་དང་སློབ་ཟུར། པན་ཇ་མ་རི་གཏན་སློབ་དང་ལག་ཤེས་བཟོ་གྲྭ་གཉིས་ཀྱི་ལས་སློབ་ཟུར་པ་བཅས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་5་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྡོ་རྗེ་སློབ་དཔོན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་དབུ་བཞུགས་ཐོག་ཚེ་དཔག་མེད་དམ་པ་བཅུ་བདུན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། མ་སུ་རི་སློབ་ཁྱིམ་ངོ་ལས་སློབ་ཟུར་དང་པ་ཇ་མ་རི་གཏན་སློབ་ལག་ཤེས་བཟོ་གྲྭ་གཉིས་ཀྱི་ལས་སློབ་ཟུར་པ་བཅས་ཐུན་མོང་ནས་དད་དང་མི་བརྗེད་པའི་ཆུ་གཏེར་ལས་ཉེ་བར་འཛིན་པའི་ སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་རིང་དུ་བཞུགས་རྒྱུའི་བཀའ་བཞེས་བཟང་པོ་དེ་དག་ཕེབས་གནང་དོན། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་གིས་ད་བློ་རྩེ་གཏད་ས་རུ་བྱེད་བྱེད་དགའ་པོ་རུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚེ་རིང་དུ་བསྡད་ཐུབ་པ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། ཨ་ནི་དེ་རིང་དེ་ཚེ་ཆོག་གནང་བྱས་འདུག་ས་རེད། ཨ་ནི་ཁྱེད་རང་ཚོས་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་ཤོག་ང་རའི་ངོས་ནས་ཆ་བཞག་ནས་ལོ་རིང་པོ་བསྡད་ཐུབ་ཡག་ཅིག་གི་ལོ་100་ལྷག་ལྷག་ཅིག་གི་110་དེ་ག་ཅིག་བསྡད་ཐུབ་ཡག་ཅིག་གི་ངའི་སེམས་ཤུགས་ཡོད། སྨོན་ལམ་རྒྱག་གི་ཡོད། གང་ལྟར་བསྟན་པ་དང་འགྲོ་བ་ལ་ཡ་ཅིག་ཕྱོགས་གང་ཅིའི་ཐོག་ནས་ཅིག་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ད་ང་རའི་དཔེ་སེམས་ཤུགས་འདུག་སེ་ཡིན། ཨེ་ནི་ང་རའི་གཟུགས་པོ་ཆ་བཞག་ནས་གཟུགས་པོ་བདེ་ཐག་ཆོད་ཡོད། མ་བདེ་ག་གེ་མི་འདུག་པུས་མོ་ཏོག་ཙམ་ཁ་བ་རེད་མ་གཏོགས་ཞེ་ཨབ་ཐང་འཚལ་དགོས་བྱུང་ན་ཨབ་ཐང་འཚལ་ཐུབ་ཡག་རུ་ཅིག་ཡོད། དེ་བཞིན་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་དུ་བརྟན་ཡག་དེ་ཡང་སྤྱིར་འཛམ་བུ་གླིང་མི་མང་དང་སྒོས་སུ་རྒྱ་ཧོར་བོད་གསུམ་དུ་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཆེད་དུ་ཞབས་འདེགས་སྔར་ལྷག་ཞུ་ཐུབ་རྒྱུའི་ཆེད་དུ་ཡིན་པའི་བཀའ་སློབ་ཀྱང་སྩལ་གནང་སོང་། བོད་ཆོལ་ཁ་གསུམ་གཙོ་བོར་གྱུར་པའི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་མི་མང་པོ་ཞིག་ལ་ངས་ཕན་ཐོགས་བྱེད་ཀྱི་ཡོད་པ་ཅིག་ང་རའི་དངོས་སུ་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འོ་ད་གསུངས་བཞག་སྟེ། ངས་སྨོན་ལམ་འདི་རྒྱག་གི་ཡོད། ཁྱེད་རང་ཚང་མ་ལོག་གིས་ཨེ་ནས་ཐུགས་སྨོན་བདེན་ཚིག་གཟབ་གཟབ་ཞིག་གནང་རོགས་གནང་། ད་རེས་ཀྱི་བརྟན་བཞུགས་སྐབས་སུའང་མ་སུ་རི་བོད་ཁྱིམ་སློབ་ཕྲུག་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་དབྱངས་ཀྱི་མཆོད་པ་ཕུལ་བར་མགོན་པོ་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་དགྱེས་གཟིགས་གནང་ཡོད་མ་ཟད། སློབ་ཕྲུག་རྣམས་ལ་མཇལ་ཁ་ཡང་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།